ངའི་མིང་ལ་ཚེ་རིང་ཟེར། སི་ཁྲོན་ནུབ་རྒྱུད་མཐོ་སྒང་ནས་ཡོང་བ་ཡིན། ཐེངས་འདི་རུ་མི་མང་པོ་ཞིག་ལ་ཚེ་རིང་ཞེས་འབོད་ཀྱིན་ཡོད། ཚེ་མི་ཚེ་རིང་སྒྲོལ་མ། ང་ཆེན་ཚེ་རིང་ཟེར་ནི་རེད། འོན་ཀྱང་ཁྱེད་ལ་གསལ་བཤད་བྱ་དགོས་པ་ནི། 1949ལོར་མི་རེའི་ཆ་སྙོམས་འཆི་ཚད་ལོ་35ཙམ་ཡིན། ལོ་ངོ་བདུན་ལྔའི་རྗེས་སུ་ངའི་ཕ་ཡུལ་གྱི་མི་རེའི་ཆ་སྙོམས་འཆི་ཚད་མི་ལོ་75ལ་ཕྱིན་ནས། འཛམ་གླིང་གི་ཆ་སྙོམས་འཆི་ཚད་ལས་བརྒལ་ཡོད། ཁྱེད་ཀྱིས་ཚེ་རིང་བའི་མན་ངག་ཤེས་འདོད་ན། ཚེ་རིང་གི་གཏམ་རྒྱུད་ལ་གསན་གཟིགས་གནང་རོགས། དེ་ནས་བུ་མོ་ཁྱེད་མིང་ཅི་ལྟར་རེད་ད། ངའི་མིང་ལ་ཚེ་རིང་གཡུ་སྒྲོན། ང་མིང་ལ་ཚེ་རིང་སྒྲོལ་མ་ཟེར། ང་མིང་ལ་ཚེ་རིང་སྒྲོལ་མ་ཟེར། ལྟོས་ཨ་ལྟ་རེད། ཨ་ན་ཚོ་ཨེ་ཕ་ང་གཉིས་ཕིང་ནང་ན་ཟ་འོ་བཟོ་ཟེར་རེད། ཨོ་ཁྱོད་ཚོ་གྲོང་ཚོ་ལ་བུད་མེད་སྨན་པ་ཡོད་མ་རེད་པས། བུད་མེད་སྨན་པ་གྲོང་ཚོ་ནས་ཡོད་མ་རྫོང་ཐོག་ཡོད། ཨ་ཟ་ལི་ཟི་གྲོང་གི། ཨ་ཟ་གྲོ་གྲོ་གི་རང་གི་མ་ཡོད། རུ་ས་གྲོ་ཡི་གེ་ཇོ་པི་ཏུ་ཏི་ཨ་སུ། ཨོ་ཡ། ཁྱོད་བོད་སྨན་ཆེད་སྦྱོང་དེ་གཞུང་གཅིག་གི་དམིགས་ཡུལ་ར་ཞིག་ར། དེ་འདྲའི་ར་ག་འདྲ་ཡོད་རེད། ཆེད་སྦྱོང་འདིར་ཡོད་སྐབས་སུ་ང་ལྟ་ན། རྗེས་ཕྱོགས་ཀྱི་སྐབས་སུ་ལས་ཞུགས་སྐབས་སུ་ད་འགྲན་རྩོད་གྲངས་མི་ཆེ་གི་བསམ་གི། དེ་ག་ཐང་གོང་ཉོ་གོང་དེ་གོང་ཟེར་དེ་དགོས་དགོས་མ་རེད་ལོ་དེ་དང་། ད་མོ་མཁས་པོ་ནང་བཞིན་མོ་ཞག་པོ་སྦྱོང་དེ་ཡག་པོ་དང་ཞག་པོ་ཡིན་ན་དགོས་ཡ་མ། ང་ན་ཉོ་མ་འབུ་ར། ཅི་འདྲ་རེད་ཟེར་ད་བོད་སྨན་དེ་ཅི་འདྲ། 家里人也那个付出了很多很多，然后就如果以后找不到那种好的一点的工作的话，就害怕让他们失望。 ད་ཁྱོད་ཅག་འདི་དཀར་མཛེས་ཁུལ་བོད་སྨན་ཁང་འདི་ནང་ལ་དངོས་སྦྱོང་ཡོང་ན་ངས་དགའ་བསུ་ཞུ། ཨོ་ཡ། དེ་ནས་ཨ་ཆོ་སྨན་སྦྱོར་ཁང་ནང་འགྱོ་དུས་དང་པོ་འདི་ས་སོང་། དེ་ནས་ཀོན་ཇི་ཟིག་བརྗེས་དེ་ནང་འགྱོ་ཨ། ཨོ་ཡ། ད་འདི་སར་འགྱོ། ཨོ་ད་དེ་བོད་ཀྱི་གསོ་བ་རིག་པ་ལྟར་ན་ང་ཚོ་མི་གི་འཚོ་བ་གཉིས་ཀྱི་བར་དུ་འབྲེལ་བ་ཡོད་ནི་རེད་བ། ཧ་ཅང་ཆེ་པོ་ཡོད་རེད། དེ་ཁོ་རང་གི་ཟ་རྒྱུ་དང་འཐུང་རྒྱུ་དང་མ་ཚད་དུ་འཚོ་བ་གི་འགྲོ་ལུགས་དེ་ཆ་ཁ་ང་ཚོ་གི་དེ་གསོ་བ་རིག་པ་གི་གསུངས་པ་ནང་བཞིན་མཉམ་མོ་པོ་ཅིག་དེ་གི་ལག་བསྟར་བྱས་པ་ཡོད་རེད། ད་འདི་སྨན་སྦྱོར་ལྟེ་གནས་ནས་དངོས་སྦྱོང་དང་དེ་མིན་ནས་ཚོར་བ་འདྲ་མོ་ཆི་མོ་ཟིག་ཡོད་གི། གཙོ་བོ་ད་འཕྲུལ་ཆས་གི་ལས་དེ་རང་ད་ཁྱེད་ད་རིག་གཞུང་འདི་ཐོན་ནས་ལས་དགོས་ཀྱི་མེད་གི། རེད་རེད་རེད། དེ་ཅོ་ད་འདུག་ཅོ་ཅོ་ཡིན་དེ་བྱ་བ་ཅི་སྒྲུབ་ཀྱི་མེད་གི། དེ་ང་ཆེད་ལས་འདི་མ་གཞི་ན་ད་ལས་ཀ་སྒྲུབ་ན་ཐུག་སར་སོང་ཅི་རེད། རེད། བཟོ་རྒྱུ་དེ་ད་འཕྲུལ་ཆས་འདི་མི་བཟོ་ན་ཅིག་རང་ག་རྒྱ་བཟོ་ན་ཁྲིམས་གཅོད་ག་འདྲ་མེད་གི་དེ་ཚོ་གི་རེད། དེ་ངོ་མ་དེ་ཡིན་རེད་གོ། ང་ཅག་གི་ཨ་ཅག་འདི་སྨན་བཟོ་སྟངས་ལ་ཁ་ནི། ད་སྔ་མ་ནི་ཅིག་སྨན་ཁང་གི་སྨན་པ་ཆ་གི་རང་གི་ཆུང་ཆུང་རེ་བཟོ་རྒྱུ་མི་འདུག་དེ་ནས་དེ་ལ་ཅིག་ཚད་གཞི་འདྲ་དང་དེ་མི་ཡོད་ནི་མ་ར། དེ་ནས་ཡང་ཅིག་སྨན་གི་བདེ་འཇགས་ར་དེ་ལ་ཁ་ནི་ཉེན་ཁ་ཆེ་གི་མོ། ད་འདི་ཡིན་དུས་ནས་ད་ལས་ཀ་འདི་ཞིབ་ཚགས་རེད། དེ་ནས་ཁོ་ན་ལས་ཀ་བརྒྱུད་རིམ་ཚང་མ་ཡིག་ཐོག་ནས་ཕབ་བཞག་ག་དེ་མི་ཡིན་དུས་ན་དེ་གི་བཟོ་སྟངས་དེ་གལ་ཆེན་པོ་རེད། ད་དེ་མི་ཚོར་བ་ཡིན་ན་ཁག་མེད་གི་རེད། ཁྱོད་གཉིས་དེ་ནི། 我也不让爸爸妈妈说我在学什么，我就叫他们，你就说我去学习了就可以了，不要说我在学什么。哎呀妈呀，如果没有成功的话，人家就觉得这个学了这么多年，什么都没学过，学过的话。 ངས་བདམས་པའི་ལས་རིགས་འདི་འཕྲལ་དུ་མི་མང་པོས་གདམ་གསེས་བྱེད་མཁན་མེད་པས། ངའི་རྩིས་ཞིབ་ཀྱི་མི་རྣམས་ཀྱིས་ང་ལ་སེམས་ཁུར་བྱེད་བཞིན་ཡོད་པ། རྒན་ང་ཚོ་བུད་མེད་འདི་ཁྲོམ་ར་ཐད་ཀྱི་ཚོང་ལམ་དེ་ཅི་འདྲ་ན་རེད། དེ་ཁ་མི་མང་གཅིག་གི་འདི་ཐད་ལ་དགའ་བསུ་དང་རྒྱབ་སྐྱོར་ཨེ་ཡོད། ཨོ་ཡ། དཔེ་ཆ་བཞག་ན་ཨ་ཅག་གི་འདི་སྨན་ཁང་ལ་ད་གི་སྨན་སྦྱོར་འདི་མི་ཕལ་ཆེར་སྨན་སྦྱོར་300་ལྷག་དེ་མི་བཟོ་གི་ཡ། དེ་ཡིན་ན་ད་ཅིག་ལོ་རེ་གི་ཐོན་སྐྱེད་བྱེད་ཚད་གི་གྲངས་ཀ་འདྲ་ཡིན་ན་ཏོན་30་ཡས་མས་དེ་མི་ཟིག་གི་དགོས་མཁོ་ཡོད་གི། ཨོ་ཡ། དེ་སྨན་དེ་ཡིན་ན་ཡང་ཅིག་སི་ཁྲོན་ཞིང་ཆེན་ནང་ཁུལ་གི་ད་སྨན་ཁང་ཕལ་ཆེར་40་50་དེ་མི་ཟིག་གི་སྨན་འདི་ཨ་ཅག་མཁོ་འདོན་ཡག་གི་དོན་ནི་རེད། དེ་ནས་དཔེ་ལེན་རྒྱུ་ན་ཨ་ཅག་འདི་ནང་གི་སྨན་སྦྱོར་ད་འདི་རིན་ཆེན་མང་སྦྱོར་འདྲ་པོ་འདི་ཡིན་གྱི་ན་ནི་ནང་ནང་བཞིན་ན་ཨ་ཅག་འདི་ནད་ཡམས་གི་སྐབས་དེ་སོང་གྱི་ན་ནི་ཆེད་མཁས་པ་ད་དེ་ཆ་གི་གདེང་འཇོག་ཚན་པོ་ཐོབ་ནས། ཨ་ཡ། རིམས་ནད་གི་སྐབས་ཕན་འབྲས་ངེས་ཅན་ཐོབ་ནས་དེ་མི་གི་སྨན་སྦྱོར་རེད། རིན་ཆེན་མང་སྦྱོར་གཙོས་བྱས་པའི། དེའི་ནང་ལོགས་ལ་དམིགས་བསལ་གྱི་ང་ཚོ་གི་དྲན་ཐུབ་པ་དེ་ཡིན་ན་1982་ལོ་ལ་རྒྱལ་ཁབ་ཀྱི་དེ་ཀྲུང་ལུགས་སྨན་ཁང་དང་མཐོ་རིམ་སློབ་གསོ་གི་དེ་འདྲ་ཚོགས་འདུ་ཅིག་ཚོགས་པ་རེད། སྔོན་ལ་ང་ཚོ་དཀར་མཛེས་ཀྲོའུ་ནང་ལོགས་ཡིན་ན་སྡེ་དགེ་ན་དེ་འདྲ་སྨན་ཁང་ཆུང་ཆུང་ཅིག་མིན་ན་ཡོད་མ་རེད། ད་དེང་སང་འདྲ་ཟིག་གི་གང་ཡིན་ན་སྨན་ཁང་ཆ་ཚང་ཡོད་རེད་བ། དེ་ཁྱོད་ཚོ་རྫོང་རྩ་གི་སྨན་ཁང་གི་ལོ་རེ་རེར་སྨན་ག་ཚོད་ཚོད་བཟོ་ཐུབ། ལོ་རེ་ཏུན་150་འདྲ་རེ་བཟོ་གི། དེ་དེ་འདྲ་མང་པོ་བཟོ་ནས་དེ་རྫོང་གཞན་པ་ལ་བསྐུར་ཨེ་རེད། རེད། གཞན་པ་ད་ཅིག་གི་ཚོང་ཁང་ཟིག་ན་སྨན་ཁང་ཟིག་ན་མེད་དེ་མི་800་ལྷག་ཟིག་ག་བསྐུར་གོ་གི། འོ་དེ་དེ་བ་དེ་མང་པོ་གྲོང་བཟོ་གི་ཟེར། འོ་ཡ། 我觉得还可以，再努力一点，考个资格证书。 ད་རྒྱ་གར་གྱི་སྒྲ་གཞུང་ཕལ་ཆེ་བ་ནང་ནས་ཚད་གཞི་33་ཡོད། 我一个老师，他是研究生，然后我觉得他非常了不起，讲课的那个方法特别好，就是让你很容易的能够理解到，然后我也想成为他那样的。 ཁ་ཤས་ཀྱིས་ཟེར་ན་ཆོས་ལུགས་ཀྱི་གསོ་རིག་དེ་དེང་རབས་ཀྱི་གསོ་རིག་དེ་རིང་མ་བྱུང་ན་སང་ཉིན་དེ་གོ་ཆོད་ལ་མ་རེད་དེ་འདྲ་གསུང་གི་ཡོད་རེད། དེ་མ་ཚད་དུ་ང་ཚོ་བོད་ལུགས་གསོ་རིག་ཡང་འདྲ་འདྲ་རེད། འོ་ཡ། དགེ་རྒན་ང་ཚོ་སྨན་གསར་པ་ཅིག་ལས་དགོས་ན་དཀའ་ཁག་ཆེན་པོ་ཡོད་རེད། ཨོ་རེད། ད་སྨན་གསར་པ་བཟོ་རྒྱུ་དེ་གང་ག་གང་ལ་གང་འཚམ་ཟིག་ཡོད་རེད། དཔེ་ཆ་བཞག་ན་དཀར་མཛེས་ཁུལ་བོད་སྨན་ཁང་གི་གཟའ་འཇམ་རྡོ་རྗེ་འདྲ་པོ་ཡིན་ན་ནི་འདི་གཟའ་འཇམ་རྡོ་རྗེ་འདི་སྔ་ཕྱི་ཚང་མ་ལ་ཞིབ་འཇུག་གི་ལོ་དེ་ལོ་བཅུ་གྲངས་ཟིག་དེ་འདྲའི་འགོར་རེད། ད་ཡིན་ན་ལ་ཡང་འདི་སྨན་གསར་པ་བཟོ་ཐུབ་རྒྱུ་འདི་ཡིན་གྱི་ན་སི་ཁྲོན་ཞིང་ཆེན་ན་རྒྱ་སྨན་ཆོག་མཆན་མེད་རྒྱུ་དེ་གི་སྟོང་ཆ་སྐོང་ཐུབ་ཆེད་དེ་མོ་གི་ནུས་པ་ཐོན་ཡོད་རེད། ཡིན་ན་ཡང་འདི་སྨན་གསར་པ་བཟོ་དུས་ན་དང་པོ་ཨ་ཅག་གི་འདི་ད་དཔེ་རྙིང་འདི་ནང་ནས་སྨན་གྱི་སྦྱོར་བ་འདི་ཞིབ་འཇུག་ཡེད་རྒྱུ་འདི་ཨང་དང་པོ་འདྲ་རེད་མོ། ཁྱོད་སྨན་ཁང་ནང་ལ་ཉི་མ་ཅི་ཙམ་རེད། ང་ལ་ནི་མང་པོ་ཞིག་སོང་། དེ་ནས་ཡང་སྨན་པ་སོང་ནས་དྲིས་དུས་ན་ཅིག་ཙི་ག་རི་མ་དྲག་ན་ལ་ད་སྨན་པ་ལ་བཀའ་དྲིན་ཆེ་བྱ་ཆེད་དུ་དྲག་སོང་དེ་མོ་བཟོ་རྒྱུ་གི་དེ་མོ་གི་ང་ཆ་དེ་མོ་ཟིག་གི་དམིགས་ཡུལ་སོང་ནས། དེ་ནས་སློབ་མ་ཆ་ག་སོང་ནས་དྲིས་ན་ད་ཅིག་ནད་པ་ཆ་གི་ཡིན་ན་གནས་ཚུལ་ཇི་མ་ཇི་བཞིན་དུ་བཤད་དུས་ནི་ར། གནས་ཚུལ་ཇི་མ་ཇི་བཞིན་དུ་ཨ་ཅག་གི་ཁི་རེ་ཕྱོགས་བསྡོམས་ཟིག་ད་དེ་ཡིན་ན་དེ་ནས་སྨན་གི་ཕན་ནུས་དང་དེ་ལ་ཡང་ཅིག་གནས་ཚུལ་ངོ་མ་ཟིག་རྒྱུས་ལོན་ཡེད་རྒྱུ་ཆེད་དུ། ཅིག་སྤུས་ཚད་དང་འདི་གི་ཇེ་མཐོར་གཏོང་རྒྱུ་དང་དེ་ནས་སྨན་གསར་བ་གི་ཞིབ་འཇུག་དང་འདི་ལ་ཁ་ནས་ད་ཨ་ཅག་འདི་གི་ཆེད་ལས་གི་མི་སྣ་འདི་ཙི་ག་ཟིག་ད་འོང་ན་མུ་མཐུད་དུ་ཙི་ག་དཀོན་པོ་འདྲ་རེད། འདི་ལ་ཁ་ནས་ནི་ཨ་ཅག་གི་མི་སྣ་འདི་གསོ་སྐྱོང་ཡེད་རྒྱུ་དང་འདི་གི་དོན་དག་འདི་ཙི་ག་གལ་ཆེན་པོ་འདྲ་རེད་འོག་གི་དེ་མོ་ཟིག་རེད་ཡ། དཀར་མཛེས་ཁུལ་བོད་སྨན་ཁང་གི་སྨན་པ་ཨ་ཅག་ནི་ངའི་སེམས་ནང་གི་མིག་དཔེ་ཞིག་ཡིན། ཁྱོད་ལྟོས་དང་ཟླ་བ་བདུན་པའི་ཚེས་པ་18་ཉིན། ཁོ་རང་སི་ཁྲོན་ཞིང་ཆེན་གྱི་གཞུང་ལུགས་དང་ལག་རྩལ་གྱི་འགོ་ཁྲིད་པའི་བྱ་དགའ་དེ་ཐོབ་སོང་། རྗེས་མ་རང་ཉིད་ཁོང་གི་གསར་ཁྲིད་ཀྱི་གོ་སྐབས་ཤིག་ཡོད་ན་རང་ཉིད་ལ་མཚོན་ན་ཧ་ཅང་སེམས་དགའ་པོ་ཞིག་རེད། འོན་ཀྱང་དེ་གོ་སྐབས་ཡོད་མེད་ངས་ད་ལྟ་མི་ཤེས། 2019་ལོ་ལ་ཏང་དང་རྒྱལ་ཁབ་ཀྱིས་ད་ཀྲུང་ལུགས་གསོ་རིག་འཕེལ་རྒྱས་དང་དར་སྤེལ་དང་གཏོང་རྒྱུ་གི་དེ་འདྲ་བསམ་འཆར་ཞིག་ཕུལ་བ་རེད། དེ་གི་ནང་ལོགས་ཡང་ང་ཚོ་མི་རིགས་གསོ་རིག་ཆ་ཁ་ཧ་ཡ་འཕེལ་རྒྱས་ཅི་འདྲ་གཏོང་དགོས། མི་གསོ་སྐྱོང་ག་འདྲ་བཟོ་དགོས། ཧ་ཡ་དེ་འདྲ་ཞིབ་ཚགས་ཡག་མོ་ཞིག་བྱས་ཡོད་རེད། 水洗ལ་ནི་ཅི་འདྲ་རེད་དོ། 水洗他们都买这么贵的。 他专业他咱院可能县城医院的那去这个是那，都那我那贵的的嘛的了。 དེ་ད་ལྟ་专业དེ་ག་མི་ཉན་ནི་དེ་གཞན་ལ་ཅི་འདྲ་བཟོ་གི་རེད། ཤང་ཨ་ཅག་ཅིག་ར་ཝེ་ཧྲིན་ཡོན་ཨ་ཅག་ཅིག་ག་ནི་རོ་ཅིག་ག་དགོས་ཉེན་འདུག་ན་དེ་འོ་མོ་ཉེ་ར་ངོ་ནོ་པ་བོ་ཡིན་ནི་རོ་ཅིག་སྨན་པོ་རོ་ཅིག་དགོས་ཉེན་འདུག་ན་དེ་གཞན་ལ་དེ་རོ་ཅིག་ཁ་རུ་ཀུང་ཙོ་སུ་ཆོག་ར། ཡིད་སྐྱོན་བརྗོད་བྱེད་ཀྱི་འགྲོ་ཡུལ་ལང་འགྲོ་གདོང་ལེན་ཡོངས་རྫོགས་འགྲོ་དོ་གོ་ལ་འགྲོ་ནི་དེ་གས་ཤང་ཤང་འགྲོ་ཆོག་རེད་དེ་གོ་ལ་འགྲོ་ཨོ། 哦，我毕业的刚刚好。我们甘孜州的话，就是到2025年，100%的乡镇卫生院，90%以上的村卫生室都要提供中藏医药服务。然后你们这种人才的话，就是我们这儿很稀缺。这个就是那个红外线烤灯，还有就是电脑中频仪，还有就是我们的那个拔罐啊，针灸啊这些方面的东西，基本上就满足得到我们现在平时治疗的那些最基础的方面。 མི་སེར་ཚང་མ་ལ་རང་གི་སྒོ་རྩ་ལ་བོད་ལུགས་གསོ་རིག་གི་ཞབས་ཞུ་དེ་བྱེད་ཐུབ་པ་ཟིག་དེ་འདྲ་ཅིག་བྱེད་དགོས་ན། འོ་ཡ་ང་ཚོ་གི་གྲོང་གསེབ་དང་ནི་གྲོང་སྡེ་གི་སྨན་ཁང་དེ་འོ་ཡ་འཛུགས་སྐྲུན་ཡག་པོ་བྱེད། གོ་སྐབས་ཟིག་ཡོད་ན་ཁོ་ཚོ་གི་འགྲོ་ས་ཡོད་ནི་རེད། ཧི་ལ་སྨན་ཟིག་ཤེས་ཁོང་། 然后要学会独立。他说，他说的最多的就是要学习学习，出人头地。我会有一点点负担，就是害怕让他们失望吧。 ཨོ་ཡ་དེ་འདྲའི་ཁྱོད་མུ་མཐུད་དུ་དེ་འདྲའི་སློབ་སྦྱོང་བྱས་དེ་ནས་དེ་གི་ཞིབ་འཇུག་འདོན་རྒྱུ་རེད། དེ་ནས་དེ་རྗེས་མ་ང་གཉིས་སློབ་གྲོགས་ཆགས་འགྲོ་དེ་ལས། ཁྱོད་རང་དེ་འདྲའི་འདུན་པ་འདྲ་པོ་ཡོད་ན་དེ་ང་ཚོ་གི་གང་གི་ཐོག་ནས་ཅིག་རོགས་ཐབས་ཐབས་དེ་འདྲའི་གི་རོགས་ཕན་དེ་འདྲའི་བཏང་ཡོང་ཨ། ད་དེ་ང་འདྲ་ཅིག་ཡིན་ཁ་ཅིག་རེད། ད་སྨན་པ་བྱས་ནས་ལོ་ངོ་30་རེད་རེད། དེ་ལོ་ངོ་30་གི་བར་དུ་ང་རང་གི་མིག་གིས་མཐོང་བཞག་པ་ཅི་རེད་ཟེར་ན་རྒྱལ་ཁབ་ཀྱི་མི་རིགས་གསོ་རིག་གི་ཐད་ལ་རེད། རྒྱབ་སྐྱོར་ཡོད་ཡ་དང་མཐོང་ཆེན་ཡོད་ཡ་གི་དེ་འདྲ་སྲིད་ཇུས་ཟེར་རྒྱུ་མེད། ཐབས་ཤེས་ཟེར་རྒྱུ་མེད། དཔལ་འབྱོར་གྱི་རྒྱབ་སྐྱོར་ཟེར་རྒྱུ་མེད། དེ་ལོ་རེ་བཞིན་དུ་ཇེ་མང་དང་ཇེ་མང་། འོ་ད་ང་རང་གི་འདི་ན་ཡོང་རྒྱུ་སྨན་པ་ཡིན་ན་འདྲ་སློབ་མ་ཡིན་ན་འདྲ་ད་ཚང་མ་ལ་རེ་བ། འོ་ཡ་བོད་སྨན་ལ་ཡིད་ཆེས་བྱེད། བོད་སྨན་དེ་ཡིན་ན་འཕེལ་རྒྱས་ཡིན་རྒྱུ་གི་མདུན་ལམ་དེ་ཧ་ཅང་ཆེ་པོ་ཡོད། ཚང་མ་གི་དེ་ལ་ཡིད་ཆེས་ཡོད་རོགས་བྱེད་ཟེར། མ་འོངས་པའི་གི་འགྲོ་ལམ་ལ་བྱས་ན་དགེ་རྒན་ཐར་ཟེར་ན་འདི་གི་ལུ་ཏི་ལ་འདི་གི་ད་བོད་སྨན་གི་བཟོ་གྲྭ་ཆུང་བཟོ་འདུག་དེ་འཕེལ་རྒྱས་ནས་ཇེ་འགྲོ་ཇེ་འགྲོ་བཟོ་ས་རེད། དེ་རིང་ང་ལམ་ཆེན་པོ་ཞིག་གི་ཐོག་ཏུ་འགྲོ་ཡི་གི་སྣང་བ་ཡོད་གི། ང་རང་ལ་མཚོན་ན་ད་ལྟ་འབད་རྩོལ་བྱེད་བཞིན་པའི་ང་རང་ནི་ཧ་ཅང་དགའ་འོས་པ་ཞིག་རེད།